རང་ལུགས་ནས་སྲོག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དོན་ཕྲན་གཉིས་པ་ཤོག་གྲངས་134ནས། ཁ་སང་གི་འཕྲོས། བོད་མི་ཁྲག་གི་ལོ་རྒྱུས་ཁྲོད་ནས། དེ་ནས་ངོ་རྒོལ་བྱས་པ་ཡི་འཕྲོས་དེ་ནི་མ། མདང་དགོང་ཁ་སང་གི་ཞུ་མཚམས་དེ་ནི་མ་མི་མཐུན་ཞིག་ཤོག་ཞུ། ལོ་ངོ་61ཡར་སྔོན་གྱི་ཟླ་གཅིག་ནང་། མའོ་ཙེ་ཏུང་གིས་མངོན་གསལ་གྱིས་བསྟན་དོན། བོད་ཀྱི་མི་འབོར་ཉུང་ནའང་རྒྱལ་སྤྱིའི་གནས་བབ་གལ་ཆེན་བཟུང་ཡོད་པས། ང་ཚོས་ངེས་པར་དུ་དབང་འོག་ཏུ་བཅུག་ནས་བསྒྱུར་བཅོས་ཀྱིས་མི་དམངས་དམངས་གཙོའི་བོད་ཅིག་བསྐྲུན་དགོས། སྐབས་དེ་ཤེད་ནས་བསྒྱུར་བཅོས་ཀྱི་མིང་ཐོག་ནས་བོད་མི་ས་ཡ་གཅིག་གི་ཚེ་སྲོག་འཕྲོག་ཡོད་པ་དང་། དགོན་པ་6000ལྷག་ལ་གཏོར་སྐྱོན་ཕོག་ཡོད་པས། རིག་གནས་ཀྱི་རྗེས་སུ་སྒོ་འབྱེད་སྐབས་དགོན་པ་13ལས་ལྷག་མེད། དུས་ཡུན་དེར་དགེ་འདུན་པ་དང་བཙུན་མ་བཙོན་འཇུག་དང་སྐྱ་སེར་ཕབ་ནས་གཉེན་སྒྲིག་བྱེད་དུ་བཅུག་པ། ལ་ལ་ཞིག་ལ་གཅར་རྡུང་གིས་སྲོག་ཐོག་བཏང་ཡོད། སྐབས་འདི་ནས་ཞུ་འདོད་པ་ཞིག་ལ། མའོ་ཙེ་ཏུང་འདྲ་བོ་བྱས་ན་ད་ང་རང་ཚོ་ལ་དགྲ་ག་འདྲ་བྱས་ཡོད་མེད་དེ་ཚིག་ཉུང་ཉུང་དེ་ནང་ལ་ཡང་གསལ་གི་འདུག་ང་ཐུགས་སྲས་དེ་ད་ཁ་ཤས་ཀྱིས་ང་ཚོའི་བཀའ་མོལ་གནང་དུས་མའོ་ཀྲུའུ་ཞི་འདྲ་བོ་ཞིག་འདྲ་ལབ་གི་འདུག་དེ་ཚོ་ཡང་ལབ་མ་འོས་པ་ཞིག་རེད་བསམ་གི་འདུག་གང་ཡིན་ཟེར་ན་ཟླ་ཉིན་རྒན་བདག་བཀྲ་ཤིས་ཟེར་ཡ་བྱས་ན་ཟླ་ཉིན་ལོ་རྒན་བདག་རེད་ད། ད་ད་ལོ་ད་ལོ་ཞུ་མ་ནི་མ་ཁོ་ལ་རྒན་བདག་ཟེར་སྐད་འགྲོ་མ་རེད་པ། འོ་དུ་ཟེར་དེ། དེ་ཚོ་ཡང་མཚམས་མཚམས་སེམས་ལ་མ་བབ་པ་དེ་འདྲ་ཡོང་གི་འདུག་བ། དེ་ཞུ་སྙིང་འདོད་སོང་། དུས་རབས་སྔ་མའི་ལོ་རབས་80རྗེས་ནས་དགོན་པ་མང་པོ་ཞིག་ལ་སླར་གསོ་བྱས་ཡོད་ན་ཡང་། སྲིད་གཞུང་གིས་དགོན་པར་ཞུགས་མཁན་གྱི་ལོ་ཚོད་དང་སེར་མོ་བ་བྱེད་པར་ཆོག་མཆན་ལེན་དགོས་པའི་སྲིད་བྱུས་ལག་བསྟར་བྱས་ཡོད་པར་མ་ཟད། ད་དུང་རྒྱལ་གཅེས་རིང་ལུགས་དང་ཁྲིམས་ལུགས་སློབ་གསོ་ནི་དགོན་པ་ཁག་གིས་ངེས་པར་དུ་སློབ་སྦྱོང་བྱེད་དགོས་པའི་སློབ་ཚན་དུ་གྱུར་ཡོད་པ་དང་། དེའི་ནང་དུ་བོད་མིའི་སེམས་ཁོངས་སུ་བླ་ན་མེད་པའི་ཏཱ་ལའི་བླ་མ་མཆོག་ལ་སྐྱོན་བརྗོད་བྱེད་རྒྱུ་ནི་སེར་མོ་བའི་བསམ་བློའི་འཁྱེར་ཕྱོགས་ལ་བཏགས་པའི་དགག་ཕྱོགས་ཤིག་ཏུ་བཟུང་། དགག་ཕྱོགས་ཤིག་ཏུ་བཟོས་འདུག་གལ་སྲིད་སུ་ཞིག་གིས་དེ་ལ་མ་དགའ་བའི་རྣམ་འགྱུར་བཟུང་ཚེ་ཁ་བྲལ་བའི་ཞྭ་མོ་གཡོག་གི་ཡོད་ཅིང་། སྐྱོན་ཆ་ཡང་མེད་རིགས་སྐྱ་སེར་ཕབ་ནས་དགོན་པ་ནས་ཕྱི་ལ་སྤྲད་ཀྱིན་པ་དང་། སྤྱི་མི་རིགས་བཙོན་ཁང་དུ་བཅུག་ཡོད། དགོན་པ་ཆེ་ཆུང་ཀུན་ལ་བྱ་བའི་ཚན་ཆུང་གི་མིང་ཐོག་ནས་ལས་བྱེད་མི་སྣ་བཀྲམ་ནས་ཡོད་པའི་ཁར། རང་འགུལ་དཔེ་ལེན་འཕྲུལ་ཆས་དང་། དཔེ་ལེན་འཕྲུལ་ཆས་གང་སར་བཙུགས་ཡོད་པ་དང་། ཉེན་རྟོག་དམག་མི་དུས་ངེས་མེད་ནང་དགོན་པའི་ནང་འཛུལ་ཆོག་གི་ཡོད་ལ། ཐ་ན་སྤྱི་ཚོགས་ནག་པོའི་བྱེད་སྟངས་བཀོད་ནས་དྲག་གནོན་དང་གཅར་རྡུང་། མི་བསད་རྗེས་ངོས་ལེན་མི་བྱེད་པ་བཅས་ལག་བསྟར་བྱེད་ཀྱི་འདུག་མཐའ་མཇུག་བོད་མི་ཞིག་གི་ཁ་ཆེམས་ནང་མཐོང་བ་ནི། ང་རང་རྒྱ་ནག་གི་གཉའ་གནོན་གྱི་འོག་ཏུ་འདུག་འདོད་མེད་ལ། ཉིན་གཅིག་ལའང་འདུག་འདོད་མེད་པའི་ཁར། ཐ་ན་སྐར་མ་གཅིག་ལའང་འདུག་འདོད་མེད། གཞན། དགེ་འདུན་པ་ལོང་བ་ཞིག་སྐུ་གྲོངས་ཁར་ནང་མིར་བཤད་དོན། འདི་ལྟ་བུའི་འཚོ་བ་ཞིག་མིག་ཡོད་མཁན་ཞིག་གིས་སེམས་ག་ལ་ཐུབ། ང་རང་ལྟ་བུ་མིག་ལོང་བ་གྱུར་ཡོད་མཁན་ཞིག་གིས་ཀྱང་སེམས་ཐུབ་ཀྱི་མི་འདུག་ དེ་ལྟར་བོད་ཁུལ་གྱི་ལོ་རྒྱུས་ཐོག་སྔར་བརྒྱུད་མ་མྱོང་བའི་སྡུག་བསྔལ་གྱིས་བོད་མི་སེམས་གཏིང་མེད་པའི་གནས་སུ་དེད་ནས། ངུ་སྨྲེ་གི་བླ་གོས་མེ་རུ་སྒྲོན་འདུག་བཤད་མ་དགོས་པ་ཞིག་ལ། མེ་སྟག་ནི་དབང་གྲགས་དང་རྩུབ་སྤྱོད་རེད། འོད་དུ་འབར་བའི་ཚེ་སྲོག་གིས་མི་རྣམས་ཀྱི་སེམས་པར་འབོད་སྐུལ་དྲག་ཏུ་བྱེད་ཀྱིན་པ་དང་། ཡ་ང་བ་དང་སྡུག་བསྔལ་གྱི་ལྕགས་ཀྱི་སེམས་ཁམས་འཁྲུད་པའི་དབང་གྲགས་མི་སྣར་གཡོ་འགུལ་བྱེད་ཐབས་མེད་ནའང་། བོད་མིའི་མཐུན་སྒྲིལ་དང་སྙིང་སྟོབས་ཀྱི་སྲ་བརྟན་ལ་སྐོར་ཆ་ཚད་མེད་ཐེབས་ངེས་རེད། རྒྱ་དམར་གཞུང་གིས་སྤེལ་བའི་རྒྱབ་ཤ་དཀར་པོའི་དེབ་ནང་དུ། བོད་མིར་རྩ་བའི་ཐོབ་ཐང་སྣ་ཚོགས་ཡོད་པར་བཤད་ཡོད་པའི་ཁར། བདེ་སྐྱིད་ཀྱི་འཚོ་བ་རོལ་བཞིན་པ་བྲིས་འདུག་དོན་དངོས་སུ་འདི་ལྟ་བུའི་བདེ་སྐྱིད་ཀྱི་འཚོ་བའི་ནང་དུ་ལོ་མང་རིང་བོད་ཐོག་ལག་བསྟར་བྱས་པའི་དྲག་གནོན་གྱི་བྱེད་ཐབས་འདུས་ཡོད་ལ། ཁྲིམས་འགལ་གྱི་འཛིན་བཟུང་དང་། ཡང་དག་མ་ཡིན་པའི་བཅད་ཁྲའང་འདུས་ཡོད། མི་འགྱངས་པའི་ཡར་སྔོན། རྒྱ་དམར་གཞུང་གིས་མ་འོངས་ཆེས་མཐོའི་གཙོ་འཛིན་ཞི་ཅིན་ཕིང་གིས་ལྷ་སར་འཚམས་འདྲི་བྱེད་སྐབས་བོད་མིར་ཐུག་འཕྲད་བྱས་མེད་ལ། དགོན་པའི་ནང་དུའང་བསྐྱོད་མེད། དེ་ལས་ལྡོག་ནས་ས་གནས་ཀྱི་ཉེན་རྟོག་པ་དང་། བོད་སྡོད་དམག་མི། ཆབ་སྲིད་མི་སྣ་དང་ཁྲིམས་འཛིན་དཔོན་རིགས་ལ་ཐུག་འཕྲད་བྱས་ཡོད། བྱེད་ཐབས་འདི་སྤྱད་ནས་རྒྱ་དམར་གཞུང་གིས་བོད་ཐོག་དྲག་རྩུབ་གཉའ་གནོན་གྱི་ཆོད་སེམས་ཕྱི་ལ་བསྟན་ཡོད། ཡིན་ནའང་། ཆོད་སེམས་ལས་གསང་གྲགས་ལྡན་པ་ནི་ཚེ་སྲོག་ཡིན་པས། བོད་མིས་དུས་རབས་སྔ་མའི་ལོ་རབས་50ནང་རྒྱ་དམར་དམག་དཔུང་གི་རྩུབ་སྤྱོད་དང་མེ་སྒྱོགས་ཀྱི་ཁ་གཏད་དུ་ལངས་པ་ནས་བཟུང་། དུས་རབས་ཕྱེད་ཀའི་རིང་རང་ཉིད་ཀྱི་བླ་ན་མེད་པའི་ས་གཞི་དང་ཆོས་དད། ལོ་ངོ་སྟོང་ཕྲག་རིང་གི་ཤེས་རིག་མི་རིགས་ཀྱི་རྒྱུན་འཛིན་བཅས་ཀྱི་ཆེད་དུ་ངོ་རྒོལ་མཚམས་འཇོག་བྱེད་མྱོང་མེད་ལ། མི་རབས་ནས་མི་རབས་མཐུད་ནས་མགོ་འདོགས་ཡལ་བར་དོར་ནས། ཚེ་སྲོག་དང་ཟུངས་ཁྲག་གི་རིན་དོད་ལ་མི་ཕངས་པར་གུས་བཏུད་དང་མིག་ཆུ་འཆོར་བའི་བོད་མིའི་ལོ་རྒྱུས་ཀྱི་ཤོག་ལྷེ་གཅིག་དགོངས་དག་ལོ་རྒྱུས་ཀྱི་ཤོག་ལྷེ་མཐུད་ནས་འགྲོ་བཞིན་ཡོད། ལོ་མཇུག་ལ་སླེབས་ལ་ཉེ་བའི་སྐབས་འདིར། ང་ཚོའི་སེམས་པ་རེ་རེ་ཕྱི་ལོ་2011ལོར་བོད་ཀྱི་དཔའ་བོ་རྣམ་པས་ཟུངས་ཁྲག་གིས་བྲིས་པའི་ལོ་རྒྱུས་སྟེང་བཀོད་ཡོད། དཔའ་བོ་རྣམ་པའི་མཚན་གཞུང་གཤམ་གསལ། བློ་བཟང་ཕུན་ཚོགས། ལོ་20། ཨ་མདོ། དེང་གི་སི་ཁྲོན་རྔ་བའི་ཁུལ་ཀིརྟི་དགོན་པའི་དགེ་འདུན་པ། ཕྱི་ལོ་2011ཟླ་3པའི་ཚེས་16ཉིན། ཚངས་པ་ནོར་བུ། རང་ལོ་29། ཁམས། དེང་གི་སི་ཁྲོན་དཀར་མཛེས་ཁུལ་ཉ་མཚོ་དགོན་པའི་དགེ་འདུན་པ། ཕྱི་ལོ་2011 ཟླ་ཚེས་ 15་ཉིན། བློ་བཟང་སྐལ་བཟང་། རང་ལོ་18། ཨ་མདོ། དེང་གི་སི་ཁྲོན་རྔ་པ་ཁུལ་ཀིརྟི་དགོན་པའི་དགེ་འདུན་པ། ཕྱི་ལོ་2011་ཟླ་9་པའི་ཚེས་26་ཉིན། བློ་བཟང་དཀོན་མཆོག་རང་ལོ་18། ཨ་མདོ། དེང་གི་སི་ཁྲོན་རྔ་པ་ཁུལ་ཀིརྟི་དགོན་པའི་དགེ་འདུན་པ། ཕྱི་ལོ་2011་ཟླ་9་པའི་ཚེས་26་ཉིན། སྐལ་བཟང་དབང་ཕྱུག་ལོ་17། ཨ་མདོ། དེང་གི་སི་ཁྲོན་རྔ་པ་ཁུལ་གྱི་ཀིརྟི་དགོན་པའི་དགེ་འདུན་པ། ཕྱི་ལོ་2011་ཟླ་10་པའི་ཚེས་7་ཉིན། ཆོས་འཕེལ། ལོ་19། ཨ་མདོ། ཕྱི་ལོ་2010་ལོར་བྱ་བའི་ཚན་ཆུང་གིས་དགོན་པ་ནས་བསྐྲད་དེ། བཙན་ཚུགས་ཀྱིས་སྐྱ་སེར་ཕབ་པའི་ཀིརྟི་དགོན་པའི་དགེ་འདུན་པ་ཟུར་པ། ཕྱི་ལོ་2011་ཟླ་10་པའི་ཚེས་7་ཉིན། མཁའ་དབྱིངས། རང་ལོ་18། ཨ་མདོ། ཕྱི་ལོ་2010་ལོར་བྱ་བའི་ཚན་ཆུང་གིས་དགོན་པ་ནས་བསྐྲད་དེ། བཙན་ཚུགས་ཀྱིས་སྐྱ་སེར་ཕབ་པའི་ཀིརྟི་དགོན་པའི་དགེ་འདུན་པ་ཟུར་པ། ཕྱི་ལོ་2011་ཟླ་10་པའི་ཚེས་7་ཉིན། ནོར་བུ་དགྲ་འདུལ། རང་ལོ་19། ཨ་མདོ། ཕྱི་ལོ་2010་ལོར་བྱ་བའི་ཚན་ཆུང་གིས་དགོན་པ་ནས་བསྐྲད་དེ། བཙན་ཚུགས་ཀྱིས་སྐྱ་སེར་ཕབ་པའི་ཀིརྟི་དགོན་པའི་དགེ་འདུན་པ་ཟུར་པ། ཕྱི་ལོ་2011་ཟླ་10་པའི་ཚེས་15་ཉིན། བསྟན་འཛིན་དབང་མོ། རང་ལོ་20། ཨ་མདོ། དེང་གི་སི་ཁྲོན་རྔ་པ་ཁུལ་མ་སྨད་རྩེ་དགོན་གྱི་བཙུན་མ། ཕྱི་ལོ་2011་ཟླ་10་པའི་ཚེས་17་ཉིན། ཟླ་བ་ཚེ་རིང་། རང་ལོ་38། ཁམས། དེང་གི་སི་ཁྲོན་དཀར་མཛེས་ཁུལ་དཀར་མཛེས་དགོན་པའི་དགེ་འདུན་པ། ཕྱི་ལོ་2011་ཟླ་10་པའི་ཚེས་25་ཉིན། དཔལ་ལྡན་ཆོས་མཚོ། རང་ལོ་35། ཁམས། དེང་གི་སི་ཁྲོན་དཀར་མཛེས་ཁུལ་རྟའུ་བྱང་ཆུབ་ཆོས་གླིང་གི་དགོན་པའི་བཙུན་མ། ཕྱི་ལོ་2011་ཟླ་11་པའི་ཚེས་3་ཉིན། རྩོམ་ཡིག་འདི་བྲིས་ནས་མཇུག་རྫོགས་ལ་ཉེ་སྐབས། བོད་ཕྱི་ལོགས་སུ་བོད་མི་གཉིས་ཀྱིས་རང་ཉིད་མེ་སྲེག་ལ་བཏང་ནས་ངོ་རྒོལ་བྱས་པའི་གནས་ཚུལ་ཐོས་སོང་ལ། ང་ཚོས་སྐྱོ་སེམས་དང་གུས་བརྩི་ཧི་མ་ལ་ཡ་བརྒྱུད་ནས་ཁོང་གཉིས་ཀྱི་འགྲམ་དུ་སྐྱེལ་རྒྱུ་ཡིན། ཁོང་རྣམ་གཉིས་ནི། ཤེས་རབ་ཚེ་རྡོ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྡི་ལི་ས་གནས་གཞོན་ནུ་ཚོགས་པའི་ཚོགས་དྲུང་། ཕྱི་ལོ་2011་ཟླ་11་པའི་ཚེས་4་ཉིན་གྱི་ཞོགས་པའི་ཕྱག་ཚོད་10་པའི་སྟེང་། ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རང་ལུས་མེར་སྲེག་གིས་ངོ་རྒོལ་གནང་ཡོད་ཅིང་། སྐབས་དེར་རྒྱ་གར་ཉེན་རྟོག་པས་འཇུས་ནས་མེ་བསད་ཡོད་པ་དང་། ལྡི་ལིའི་སྨན་ཁང་ཞིག་ཏུ་བསྐྱལ་འདུག་གཞན། མིང་མི་ཤེས་པའི་དགེ་འདུན་པ་ཞིག་གིས་ཕྱི་ལོ་2011་ཟླ་11་པའི་ཚེས་10་ཉིན་གྱི་ཞོགས་པའི་ཕྱག་ཚོད་7་པ་ཡས་མས་ཙམ་ལ། བལ་ཡུལ་རྒྱལ་སའི་མཆོད་རྟེན་བྱ་རུང་ཁ་ཤོར་གྱི་འགྲམ་དུ་རང་ལུས་མེར་སྲེག་གིས་ངོ་རྒོལ་གནང་འདུག་འོན་ཀྱང་གནས་ཚུལ་ཞིབ་ཕྲ་ལག་སོན་བྱུང་མ་སོང་། རྒྱུ་མཚན། ཁྲིན་ཧུ་ཤང་ནི་ད་ལྟ་ཨོ་སི་ཁྲུ་ལི་ཡར་བཞུགས་ཀྱིན་པའི་རྒྱ་མོ་མཁས་པ་ཞིག་དང་། རྒྱ་ནག་གི་དེང་རབས་སྲིད་དོན་ལ་ཞིབ་འཇུག་གནང་བཞིན་ཡོད། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་137་ནི། བལ་ཡུལ་དུ་བོད་མི་གཉིས་འཛིན་བཟུང་། འདོན་སྤེལ་ཕྱི་ལོ་2011་ཟླ་11་པའི་ཚེས་16། བལ་ཡུལ་ཉེན་རྟོག་པས་ཉེ་ཆར། མཆོད་རྟེན་ཉེ་འཁོར་དུ་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བའི་གནས་ཚུལ་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་ གྲྭ་ཡེ་ཤེས་དང་བུད་མེད་སྒྲོལ་དཀར་འབོད་པ་གཉིས་འཛིན་བཟུང་བཀག་ཉར་བྱས་འདུག། ཟླ་འདིའི་ཚེས་10་ཉིན་གྱི་ཞོགས་པའི་ཕྱག་ཚོད་7་པའི་ཐོག་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་མདུན་དུ་ཁམས་དཀར་མཛེས་ནས་ཡིན་ཞིང་རང་ལོ་30་ཡས་མས་ཡིན་པའི་གྲྭ་བོད་ཕྲུག་ལགས་ཀྱིས་བོད་ནང་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཏེ་བོད་ནང་གི་རྒྱལ་གཅེས་པ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་པར་བྱས་ཡོད་ཀྱང་། སྐབས་དེར་ཉེ་འཁོར་དུ་ཡོད་པའི་མི་མང་གིས་མེ་གསོད་ཐུབ་ཙམ་བྱུང་སྟེ་སྲོག་ཉེན་ལས་ཐར་ཡོད་པ་དང་། ལས་འགུལ་སྤེལ་རྗེས་ཉེན་རྟོག་པ་མང་པོ་མཆོད་རྟེན་ཉེ་འཁོར་དུ་ཡོང་སྟེ་ཁོང་བཙལ་ཡོད་འདུག་ལ། ཉིན་ཁ་ཤས་རིང་ཉེན་རྟོག་པ་དང་གསང་བའི་མི་སྣ་སོགས་ཀྱིས་ཁོང་འཛིན་བཟུང་བྱེད་ཐབས་བྱས་ཏེ། ལག་སོན་མ་བྱུང་སྟབས། རྗེས་སུ་བལ་ཡུལ་ཉེན་རྟོག་པས་གནས་ཚུལ་དེའི་ཐད་མུ་མཐུད་རྩད་གཅོད་ཀྱིས་མཆོད་རྟེན་ཉེ་འགྲམ་གྱི་བོད་རོང་དགོན་པའི་གྲྭ་ཡེ་ཤེས་དང་བུད་མེད་སྒྲོལ་དཀར་འབོད་པ་གཉིས་གནས་ཚུལ་དེ་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་འཛིན་བཟུང་གིས། ཆོས་འབྱོར་ས་ཁུལ་གྱི་བཙོན་ཁང་ཞིག་ཏུ་བཀག་ཉར་བྱས་འདུག། གནས་ཚུལ་དེའི་ཐད་བལ་ཡུལ་འགྲོ་བ་མིའི་ཐོབ་ཐང་གི་གནད་ཡོད་མི་སྣ་ཆེད་དུ་ཕྱིན་ཏེ། བོད་མི་གཉིས་ལ་ཐུག་འཕྲད་དང་ཉེན་རྟོག་པར་སྐད་ཆ་དྲིས་སྐབས་ཉེན་རྟོག་པས། བོད་མི་ཁོང་གཉིས་གྲྭ་བོད་ཕྲུག་གིས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་སྐབས་མདུན་དུ་ཡོད་པ་མ་ཟད། བུད་མེད་དེས་གྲྭ་བོད་ཕྲུག་ལགས་ཀྱི་ལུས་སྟེང་དུ་མེ་འབར་ཡོད་པའི་སྐབས་སུ་རོགས་པ་བྱས་ཡོད་ཚུལ་དང་། ཁོང་གཉིས་ཀྱིས་གསང་བའི་སྒོ་ནས་གྲྭ་བོད་ཕྲུག་མཆོད་རྟེན་ཉེ་འཁོར་ནས་འགྲོ་རུ་བཅུག་པའི་དབང་གིས་འཛིན་བཟུང་བྱས་ཚུལ་བརྗོད་ཡོད་ཀྱང་། ཁོང་གཉིས་རང་ལུས་མེར་སྲེག་གི་ལས་འགུལ་དང་འབྲེལ་བ་ཡོད་མེད་ཀྱི་དཔང་རྟགས་གང་ཡང་རྙེད་མེད་སྟབས། གནས་སྐབས་རིང་ཁོང་གཉིས་གློད་གྲོལ་གྱིས། ཉེན་རྟོག་པས་དྲི་རྩད་སྐབས་མུ་མཐུད་ཉེན་རྟོག་ཁང་དུ་འགྲོ་དགོས་པའི་ཐག་གཅོད་བྱས་ཡོད་འདུག། གསར་འགོད་པ། དོན་གོ་ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། འབྲས་ལྗོངས་སུ་བོད་དོན་ཆེད་རྔམ་སྟོན་ཁྲོམ་སྐོར། ཕྱི་ལོ་2011ཟླ་11པའི་ཚེས་16ལ་སྤེལ། ཟླ་འདིའི་ཚེས་11ཉིན་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་སྒང་ཏོག་ས་གནས་སུ། ས་གནས་གཞོན་ལྷན་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་བོད་མི་རྣམས་ཀྱིས་བོད་དོན་ལས་འགུལ་སྤེལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་སྤེལ་བ་ལྟར་ན། ཕྱི་ལོ་2011ཟླ་11པའི་ཚེས་11ཉིན་གྱི་ལས་འགུལ་ནི་འདི་ལོར་བོད་ཀྱི་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་བོད་མི་11གིས་རང་ལུས་མེར་སྲེག་གི་འབོད་སྒྲ། གཅིག་གིས་རང་ལུས་མེར་སྲེག་གིས་བོད་རང་བཙན་ཆེད་ལས་འགུལ་སྤེལ་གྱི་ཡོད་པས། བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་དུ་ལས་འགུལ་སྤེལ་བ་ཡིན་སྐོར་དང་། མ་འོངས་པར་བོད་ཀྱི་རིག་གཞུང་མ་བརླག་པའི་ཆེད་དུ་ལྷག་དཀར་སྲུང་བརྩི་དགོས་སྐོར་སོགས་བརྗོད་ཡོད་པ་རེད། འབྲས་ལྗོངས་ས་གནས་གཞུང་གིས་དུས་རྒྱུན་བོད་དོན་ལས་འགུལ་སྤེལ་རྒྱུའི་ཆོག་མཆན་མང་པོ་སྤྲད་ཀྱི་མེད་ནའང་། ད་ལྟ་ས་གནས་གཞུང་ལ་བོད་ནང་གི་ཛ་དྲག་གནས་སྟངས་ཞུས་པར་བརྟེན། ཆོག་མཆན་ཐོབ་སྟེ་རྔམ་སྟོན་ཁྲོམ་སྐོར་དེ་བྱས་པ་ཡིན་འདུག། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ལྡི་ལི་བོད་མིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད། ཕྱི་ལོ་2011ཟླ་11པའི་ཚེས་16ལ་སྤེལ། ད་རེས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་མི་བརྒྱ་སྐོར་འགའ་ཤས་ཀྱིས་ བོད་ལ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྐད་འབོད་གནང་འདུག་ངོ་རྒོལ་གནང་མཁན་བོད་མི་ཞིག་གིས་རང་ཉིད་ཀྱི་མཛུབ་མོ་གཏུབས་ཏེ། སུམ་རྟགས་ཀྱི་འཕྲེད་དར་སྟེང་བོད་ལ་རང་དབང་ཞེས་བརྗོད་ཚིག་བྲིས་ཡོད་པ་དང་། ཡང་ཡིག་ཆ་གཞན་ཞིག་གི་ཐོག་འཛམ་གླིང་མི་མང་ནས་ང་ཚོ་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་བྱས་ཡོད་པ་རེད། ངོ་རྒོལ་སྐད་འབོད་སྣེ་ཁྲིད་གནང་མཁན་དཀོན་མཆོག་ཡར་འཕེལ་ལགས་ཀྱིས་རྒྱ་ནག་ངོས་ནས་བོད་ཀྱི་གནད་དོན་དྲང་བདེན་གྱི་སྒོ་ནས་ཐག་གཅོད་བྱ་དགོས་རྒྱུའི་རེ་བ་བཏོན་གནང་བཞག་ད་རིང་གི་ངོ་རྒོལ་དེ་ནི་ད་ནས་བཟུང་བདུན་རེའི་ནང་རེས་གཟའ་ལྷག་པ་ནམ་ཡིན་ལ་ངོ་རྒོལ་གནང་རྒྱུའི་གྲ་སྒྲིག་གནང་ནས་ཐེངས་དང་པོ་དེ་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། དེང་སྐབས་བོད་གནས་དང་འབྲེལ་བའི་དཔྱད་རྩོམ། ཕྱི་ལོ་2011ཟླ་11པའི་ཚེས་16ལ་སྤེལ། ལོ་ངོ་བཅུ་གྲངས་འགའ་ཤས་རིང་བོད་ནང་རྒྱལ་ཁབ་དང་སྤྱི་ཚོགས་གཉིས་དབར་གྱི་འབྲེལ་བ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་འོག་གཞིས་ལུས་བོད་མི་ཚོས་ལུས་པོ་མེ་སྲེག་བཏང་ནས་རང་སྲོག་བློས་བཏང་གིས་རྒྱ་ནག་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དེ་རྒྱ་ནག་གཞུང་མགོ་རྟིང་སློག་རྒྱུའི་ཐབས་ཇུས་ཤིག་ལ་རྒྱ་ནག་གི་འགོ་ཁྲིད་ཚོས་ངོས་འཛིན་བྱེད་དགོས་ཀྱི་ཡོད་དམ། ཡང་ན་རྒྱ་ནག་གིས་བོད་ཐོག་འཛིན་པའི་གཞི་རྩའི་སྲིད་བྱུས་ལ་བསྐྱར་ཞིབ་བྱ་གལ་ཆེ་བའི་གནད་དོན་གཉིས་ཐོག་བསམ་ཞིབ་བྱ་རྒྱུ་དུས་ལ་བབ་ཡོད་སྐོར། ཨ་རི་ཀོ་ལོམ་པི་ཡ་གཙུག་ལག་སློབ་གྲྭའི་ནང་བོད་གནས་ཉམས་ཞིབ་པ་རོ་བི་བར་ནི་ཏ་གིས་BBC་གསར་ལམ་ཐོག་དཔྱད་རྩོམ་ཞིག་སྤེལ་གནང་འདུག་སྤྱིར་བཏང་མང་ཚོགས་ཀྱིས་གཞུང་ལ་ངོ་རྒོལ་བྱེད་པར་ལྟ་སྟངས་གཉིས་ཡོད་པ་དང་། ལྟ་སྟངས་དང་པོ་དེ་ངོ་རྒོལ་བྱེད་པའི་བརྒྱུད་གཞུང་ལ་ཕམ་ཉེས་གཏོང་རྒྱུའི་ཐབས་ཇུས་བསྟེན་པར་ངོས་འཛིན་བྱེད་པ་དང་། ལྟ་སྟངས་གཉིས་པ་དེ་གཞུང་གི་སྲིད་བྱུས་འཛིན་སྟངས་ལ་སྐྱོན་ཆ་ཆེན་པོ་ཡོད་པར་མང་ཚོགས་ཀྱིས་ངོ་རྒོལ་བྱེད་པའི་ལྟ་སྟངས་ཤིག་ཡོད་པ་ལྟར། ད་ལོ་བོད་ནང་བོད་མི་མང་པོས་རང་ལུས་མེར་སྲེག་བཏང་གནང་ནས་རྒྱ་གཞུང་ལ་ངོ་རྒོལ་གནང་བ་དེ་རྒྱ་ནག་གིས་ལྟ་སྟངས་ནས་བྱས་ན། རྒྱ་ནག་གཞུང་ལ་ཉམས་ཉེས་གཏོང་རྒྱུའི་ཐབས་ལམ་ཞིག་ལ་ངོས་འཛིན་གྱིས་གནད་དོན་དེ་ཚོ་འཇིགས་སྐུལ་དྲག་འཐབ་མཁན་གྱི་བྱ་སྤྱོད་ཅིག་ཡིན་པ་དང་། ཕྱི་རྒྱལ་ལ་ཡོད་པའི་བོད་རང་བཙན་དོན་གཉེར་བ་ཚོས་བསྒྱུར་བཀོད་བྱས་པའི་བྱ་སྤྱོད་ཅིག་ཡིན་ལུགས་ཀྱིས་སྐྱོན་བརྗོད་བྱས་པ་ལས། རྒྱ་ནག་གཞུང་རང་ཉིད་ཀྱི་སྲིད་བྱུས་ལ་བསྐྱར་ཞིབ་བྱེད་དགོས་པའི་བསམ་བློ་ཡང་གཏོང་གི་མེད་པའི་སྐོར། བོད་གནས་ཉམས་ཞིབ་པ་རོ་བི་བར་ནེ་ཏ་ཡིས་དཔྱད་པ་གནང་བཞག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་140ཐམ་པ་ནས། འབར་བཞིན་པའི་བོད་ཀྱི་མེ་ལྕེ། བོད་ཀྱི་བང་ཆེན་གཅེས་འདོན་ཐེངས་359། ཕྱི་ལོ་2011ཟླ་11པའི་ཚེས་16། ཕྱི་ལོ་1959ལོར་བོད་ས་ཡོངས་རྫོགས་རྒྱ་དམར་གྱི་བཙན་འོག་ཏུ་ཤོར་ཡོད་པ་དང་། དུས་དེ་ནས་བཟུང་མི་ལོ་53ཙམ་འདས་ཟིན་པ་དང་། རྒྱ་དམར་གཞུང་གིས་བོད་ཀྱི་གནད་དོན་དེ་རྩ་མེད་གཏོང་བའི་ཞི་དྲག་གི་སྲིད་བྱུས་རབ་དང་རིམ་པ་ སྤེལ་ཡོད་པ་རེད། འོན་ཀྱང་། བོད་མི་རིགས་ཀྱི་སེམས་ནང་དུ་དུས་ནམ་ཡང་བོད་རྒྱ་ཐ་དད་ཡིན་པ་དང་། རྒྱ་གཞུང་གིས་བོད་ལ་བཙན་འཛུལ་མནར་གཅོད་བཏང་བའི་ལོ་རྒྱུས་དེ་ནག་སུབ་གཏོང་ཐུབ་ཐབས་གཏན་ནས་མེད། མི་ཐོག་བརྗེས་ཟིན་ཀྱང་ཕྱི་ལོ་1959ལོའི་སེམས་ཚོར་དེ་ད་དུང་བོད་རིགས་མི་རབས་གསར་བའི་སེམས་ནང་དུ་ལྷམ་མེ་གནས་ཡོད། དེར་བརྟེན། ཕྱི་ལོ་2011ལོ་བོད་ནས་བོད་ཕྱི་ནང་གཉིས་ནས་བོད་མི་མང་པོ་ཞིག་གིས་ཚེ་སྲོག་བློས་བཏང་ནས་རྒྱ་གཞུང་ལ་ཞི་བའི་ངོ་རྒོལ་བྱས་པ་རེད། རྒྱ་གཞུང་གི་རེ་བར་བོད་དོན་དེ་རྩ་བརླག་འགྲོ་རྒྱུའི་རེ་བ་བརྒྱབ་ཀྱང་། དོན་དངོས་བོད་དོན་རྩ་བརླག་འགྲོ་རྒྱུའི་ཚབ་ཏུ་མི་ལོ་50ལྷག་འདས་ཟིན་ཀྱང་ད་དུང་བོད་དོན་འཐབ་རྩོད་ཀྱི་མེ་ལྕེ་དེ་རྒྱལ་སྤྱིའི་ཁྱོན་དུ་འབར་བཞིན་པ་ནི། རྒྱ་དམར་གཞུང་གི་དཔོན་རིགས་ཁག་གི་སེམས་ནང་བསྐྱར་ཞིབ་ཡག་པོ་ཞིག་མ་བྱས་པ་མ་ཟད། ༸གོང་ས་མཆོག་གི་སྐུ་ཚབ་རྣམས་དང་མཉམ་དུ་དོན་དམ་པའི་གྲོས་མོལ་ཞིག་ཞུ་མ་ཐུབ་པར་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་དང་བོད་ནང་དུ་མནར་གཅོད་རྡུང་རྡེག་ཚབས་ཆེ་རུ་བཏང་ཡོད། ༸གོང་ས་མཆོག་ལ་གཞི་མེད་སྐུར་འདེབས་སྣ་ཚོགས་བྱས་པར་བརྟེན། བོད་ནང་གི་བོད་མི་ཚོའི་སེམས་ནང་དུ་བག་ལ་ཉལ་བའི་བོད་དོན་གྱི་ཚོར་བ་ལ་སླར་ཡང་གསོན་ཤུགས་གསར་བ་ཞིག་རྒྱས་སུ་བཅུག་ཡོད། རྒྱ་གཞུང་གི་སྲིད་བྱུས་འདི་དང་ལངས་ཕྱོགས་འདི་མཁྲེགས་འཛིན་བྱས་ན་དུས་ནམ་ཞིག་བོད་རྒྱ་ནག་དང་ཁ་བྲལ་དུ་འགྲོ་རྒྱུ་ཡིན་པ་ཁ་ཚོན་བཅད་ནས་བཤད་ཆོག་པ་ཞིག་རེད། གཅེས་པའི་ཚེ་སྲོག་བློས་གཏོང་གནང་བ་དེ་དག་བརྒྱུད་སྐུར་བྱས་པ་ཙམ་ཞིག་གིས་ཡོང་མི་སྲིད་པ་དང་། བོད་དོན་འཐབ་རྩོད་ཀྱི་ཆེད་དུ་རང་སྲོག་བློས་གཏོང་ཐུབ་པའི་གནས་སྟངས་འདི་རྒྱ་གཞུང་གིས་བོད་མི་རིགས་ལ་མནར་གཅོད་གཏོང་བཞིན་ཡོད་པ་དང་འདྲ་མཉམ་མེད་པའི་གནས་སྟངས་ཤིག་ལ་བརྟེན་ནས་བྱུང་བ་རེད། བོད་རིགས་རྒྱལ་གཅེས་པ་དེ་དག་གི་ངོས་ནས་རང་སྲོག་བློས་གཏོང་རྒྱུ་དེ་དགའ་དྲགས་ནས་མ་ཡིན་པར། མི་ཞིག་ལ་མཚོན་ན་རྒྱུ་ནོར་ལོངས་སྤྱོད་དང་མཚན་སྙན་གྲགས། ཐབས་དབང་ཆ་སོགས་གང་གིས་ཀྱང་མཚུངས་བསྡུར་བྱེད་ཐབས་མེད་པ་དེ་ཚེ་སྲོག་ཁོ་ན་ཡིན། བོད་དོན་འཐབ་རྩོད་ཀྱི་མེ་ལྕེ་འབར་བཞིན་པ་དང་། ལྷག་པར་དུ་གཅེས་སྲོག་བློས་བཏང་གནང་མཁན་དེ་དག་ལ་བོད་ནང་དུ་སྡོད་མཁན་བོད་པ་དང་ཕྱི་ལོགས་སུ་ཡོད་པའི་བོད་པ་སུ་གཅིག་གིས་བརྒྱུད་སྐུར་བྱེད་ཤེས་ཐབས་མེད་ལ། འདི་ནི་གྲུབ་འབྲས་ཐོན་སྲིད་པ་ཞིག་ཀྱང་གཏན་ནས་མ་རེད། དོན་དངོས་སུ་ཁོང་རྣམ་པར་རང་སྲོག་བློས་གཏོང་གིས་ངོ་རྒོལ་བྱེད་དགོས་པའི་སྐུལ་མ་བྱེད་མཁན་ནི་རྒྱ་དམར་གཞུང་དང་ས་གནས་ཁག་གི་རྒྱ་གཞུང་གི་དཔོན་རིགས་རྣམས་ཡིན་པ་ཧ་ཅང་གསལ་པོ་རེད། དེར་བརྟེན། རྒྱ་གཞུང་གིས་གང་མགྱོགས་བོད་དོན་ཐག་གཅོད་ཡོང་ཐབས་སུ་བོད་མིའི་མངོན་འདོད་དང་རེ་བ་ཉན་འཇོག་བྱེད་དགོས་པ་ལས། རྒྱ་གཞུང་གི་དཔོན་རིགས་ཁོ་རང་ཚོའི་ལངས་ཕྱོགས་གཅིག་པོ་མཁྲེགས་འཛིན་བྱས་ན་ཕན་ཐོགས་གང་ཡང་མེད། ཕྱི་ལོ་2011ལོར་བོད་ནང་ནས་བོད་མི་11དང་བལ་ཡུལ་དུ་གཅིག་དང་རྒྱ་གར་ནས་གཅིག་བཅས་བོད་ཕྱི་ནང་གཉིས་ནས་བོད་མི་13གྱིས་རང་ལུས་མེར་སྲེག་གིས་ཞི་རྒོལ་གནང་ཡོད། དེ་དག་གི་ནང་ནས་མང་ཆེ་བ་གྲོངས་ཟིན་པ་རེད། འཆར་ལ་ཉེ་བའི་ཕྱི་ལོ་2012ནང་མུ་མཐུད་དུ་ཞི་བའི་ངོ་རྒོལ་འདི་ལྟར་ཡོང་ངེས་པ་ལྟ་བུ་མཐོང་གི་འདུག་བོད་མིའི་ཚེ་སྲོག་ཤོར་བར་རྒྱ་གཞུང་ལ་ཕངས་སེམས་གང་ཡང་མེད་ཀྱང་། སྙན་གྲགས་དང་དབང་ཤུགས་དོན་དུ་གཉེར་བའི་རྒྱ་ནག་གཞུང་འཛམ་གླིང་མི་མང་གི་མདུན་དུ་ངོ་ཚ་དགོས་པ་དོན་དམ་པའི་ འབབ་ས་ཞིག་འཚོལ་ཐུབ་མ་བྱས་ན། བཙན་བྱོལ་བོད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བོད་དོན་རྒྱལ་སྤྱི་ཅན་དུ་བསྒྱུར་དགོས་པ་དེ་སྐབས་བབ་ཀྱི་ལས་འགན་ཁོ་ན་རུ་གྱུར་ཡོད། ཁམས་རྟའུ་ཚེ་དབང་ནོར་བུས་རྒྱ་ནག་གཞུང་ལ་ངོ་རྒོལ་སྐབས་མཐའ་མའི་བསྐྱར་བཅོས། ཕྱི་ལོ་2011ཟླ་11པའི་ཚེས་28། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་མི་བྲོས་འབྱོར་བ་བདུན་བཀག་ཉར། ཕྱི་ལོ་2011ཟླ་11པའི་ཚེས་17ཉིན་གསར་ལམ་ཁག་ཏུ་གནས་ཚུལ་ཐོན་པར། འདི་ཟླའི་ཚེས་12རེས་གཟའ་སྤེན་པའི་ཉིན་བོད་ཀྱི་ས་གནས་འདྲ་མིན་ནས་ཡིན་པའི་བོད་མི་བདུན་བོད་དང་ས་འབྲེལ་བལ་པོའི་ས་མཚམས་ལི་མི་ཞེས་པ་བརྒྱུད་རྐང་ཐང་ལ་སྐྱབས་བཅོལ་ལ་བྲོས་འབྱོར་དུ་ཡོང་སྐབས། བལ་ཡུལ་ས་མཚམས་སི་མི་ཀོཊ་མངའ་ཁུལ་ས་གནས་ཤིག་ནས་བལ་ཡུལ་ཉེན་རྟོག་པས་བཀག་ཉར་བྱས་ཡོད་པ་རེད། བོད་མི་འདི་དག་ལ་བལ་ཡུལ་རྒྱལ་ནང་དུ་ཡོང་ཆོག་པ་དང་། ཕར་ཚུར་འགྲུལ་བཞུད་ཆོག་པའི་ཁྲིམས་མཐུན་ངོ་སྤྲོད་ལག་ཁྱེར་སོགས་གང་ཡང་སྟོན་གྱི་མེད་པར་བརྟེན་བཀག་ཉར་བྱས་ཡོད་པ་རེད། བཀག་ཉར་སྐབས་ཉེན་རྟོག་པས་དྲི་རྩད་ཞིབ་མོ་བྱས་པར། བོད་མི་ཁོང་ཚོ་རྒྱ་ནག་གི་སྟངས་འཛིན་འོག་ནས་འདུག་མ་འདོད་པར་བྲོས་བྱོལ་ལ་ཡོང་བ་དང་། བལ་ཡུལ་བརྒྱུད་རྒྱ་གར་ལ་བོད་ཀྱི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་ཡོད་སར་སྐྱོད་མཁན་ཡིན་པ་ར་སྤྲོད་བྱུང་ཡོད་འདུག་ད་ཆ་ཉེན་རྟོག་པས་བོད་མི་ཁོང་ཚོའི་གནད་དོན་ཐག་གཅོད་ཆེད་མཐའ་མཚམས་སི་མི་ཀོཊ་ཉེན་རྟོག་བཀག་ཉར་ཁང་ལ་ཉིན་གཅིག་བཀག་ཉར་དྲི་རྩད་བྱས་རྗེས། ནེ་པཱལ་གུན་ཇི་ཞེས་པའི་ས་གནས་ཉེན་རྟོག་ལས་ཁུངས་བརྒྱུད་རིམ་པས་གང་མགྱོགས་རྒྱལ་སའི་ཕྱི་མི་ཞིབ་བཤེར་ལས་ཁུངས་ལ་རྩིས་སྤྲོད་བྱེད་ཀྱི་ཡིན་པ་འབྲེལ་ཡོད་ཉེན་རྟོག་པས་བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འདྲི་རྩད་སྐབས་བཤད་ཡོད་འདུག་དེའི་སྔོན་གྱི་ཕྱི་ཚེས་18ཉིན་ཡས་མས་ཡུལ་མཐའ་མཚམས་ས་ཁུལ་དེ་ནས་བོད་མི་བྲོས་འབྱོར་བ་མི་གྲངས་ལྔ་ས་གནས་ཉེན་རྟོག་པས་བཀག་ཉར་བྱས་ཡོད་པ་དང་། ཁོང་ཚོ་བལ་ཡུལ་རྒྱལ་སའི་ཕྱི་མི་ཞིབ་བཤེར་ལས་ཁུངས་ལ་རྩིས་སྤྲོད་བྱས་རྗེས། དཔལ་འབྱོར་གྱི་ཉེས་ཆད་བཏང་ནས་གློད་གྲོལ་བཏང་ཡོད་པ་རེད། སྤྱིར་བཏང་སྔོན་མ་བོད་ནང་གི་བོད་མི་ཚོ་རྒྱ་ནག་གི་སྟངས་འཛིན་དབང་སྒྱུར་འོག་ནས་སྡོད་མ་ཐུབ་པར་ལོ་ལྟར་བལ་པོའི་ས་མཚམས་འདྲ་མིན་བརྒྱུད་བོད་མི་གྲངས་3000གཡས་གཡོན་ཙམ་རེ་བྲོས་བྱོལ་ལ་ཡོང་གི་ཡོད་པ་དང་། ཕྱི་ལོ་2008ལོའི་རྗེས་ནས་བོད་ནང་དང་ལྷག་དོན་མཐའ་མཚམས་ཁུལ་ལ་ཤུགས་ཆེའི་དམ་དྲག་གི་རྐྱེན་པས་བོད་མི་བྲོས་བྱོལ་བའི་གྲངས་འབོར་ལྡབ་འགྱུར་གྱིས་ཇེ་ཉུང་ལ་སོང་ཡོད་པ་རེད། བལ་ཡུལ་ས་གནས་གསར་འགོད་པས།